ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2147། རབ་གནས་ལྕགས་བྱི་ལོའི་བོད་ཟླ་11འགོ་ཟླ་བའི་ཚེས་པ་3དང་ཕྱི་ལོ་2020ལོའི་ཟླ་བ་12པའི་ཚེས་17། རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་དེ་འགོ་འཛུགས་ཞུ་རྒྱུ་ཡིན། ད་རིང་གི་ལས་རིམ་འདིའི་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོར་ཡུག་ལས་འགུལ་བ་ན་གཞོན་བུ་མོ་གྷྲེ་ཊ་ཐན་བྷག་སོགས་མི་སྣ་གྲགས་ཅན་ཁག་ཅིག་ལྷན་འཛོམས་གནང་བའི་ཐོག་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ནུས་ཤུགས་ཆེ་ཆུང་གང་རུང་གཏོང་བའི་བྱ་རིམ་སྐོར་བགྲོ་གླེང་མཛད་གཏན་འཁེལ་བའི་སྐོར་དང་། དཔལ་ལྡན་དགའ་ལྡན་ཕོ་བྲང་གི་བོད་ཡིག་དྲ་རྒྱ་ལེགས་བཅོས་གནང་བའི་སྐོར། དཔལ་ལྡན་སྲིད་སྐྱོང་མཆོག་གིས་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུའི་ཆོས་དཔོན་སྐུ་ཞབས་ཇེས་མོན་ཊུ་ཊུ་མཆོག་ལ་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་ཐོབ་པར་འཚམས་འདྲི་གནང་བའི་སྐོར། ཨ་རིའི་གྲོས་ཚོགས་འཐུས་མི་སྐུ་ཞབས་སྐོཊ་པེ་རི་མཆོག་གིས་ཨ་རིའི་སྲིད་འཛིན་ངོས་ནས་བོད་དང་བོད་མི་ཆེད་དུ་རྒྱབ་སྐྱོར་ཤུགས་ཆེ་ཙམ་གནང་དགོས་པའི་ཞུ་སྙན་ཞིག་ཕུལ་བའི་སྐོར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་མཆོག་ཨ་རིའི་རྒྱལ་སར་མི་སྣ་མཇལ་འཕྲད་དང་བོད་དོན་ཞུ་གཏུག་ཆེད་ཕེབས་འབྱོར་གནང་བའི་སྐོར། རུ་སོག་སྐུ་ཚབ་དོན་གཅོད་གཏེར་ལས་རིན་པོ་ཆེ་མཆོག་གིས་རྒྱལ་བའི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གསུང་བཤད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལས་ཁུངས་ཀྱི་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་38པ་སྤེལ་བའི་སྐོར་བཅས་ཞུ་རྒྱུ་ཡིན། གསར་འགྱུར་རྒྱས་པ་ཁག་གཤམ་ལ་རིམ་པས་གཟིགས་རོགས་གནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ན་གཞོན་བུ་མོ་གྷྲེ་ཊ་ཐན་བྷག་སོགས་གོ་ལའི་གནམ་གཤིས་འགྱུར་ལྡོག་གི་དཀའ་ངལ་སེལ་ཐབས་སུ་མཛད་འགན་རྒྱ་ཆེ་བཞེས་མཁན་མི་སྣ་གྲགས་ཅན་ཁག་ཅིག་ལྷན་འཛོམས་གནང་བའི་ཐོག་གནམ་གཤིས་འགྱུར་ལྡོག་གི་ཤུགས་རྐྱེན་ནུས་ཤུགས་ཆེ་ཆུང་གང་རུང་གཏོང་བའི་བྱ་རིམ་སྐོར་བགྲོ་གླེང་མཛད་གཏན་འཁེལ་འདུག། དེ་ཡང་དགའ་ལྡན་ཕོ་བྲང་ཡིག་ཚང་གི་གཞུང་འབྲེལ་དྲ་རྒྱའི་ཐོག་ཡོང་རྒྱུ་བསྡད་པའི་མཛད་འཆར་ཁག་ཅིག་ཁོངས་སུ་གཅིག་དེ། ཕྱི་ལོ་གསར་པ་2021ལོའི་ཟླ་བ་དང་པོའི་ཚེས་10ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་སུའི་ཌིཤ་མི་རིགས་རང་ལོ་17ལ་སོན་པའི་ཁོར་ཡུག་སྲུང་སྐྱོབ་ལས་འགུལ་བ་ན་གཞོན་བུ་མོ་གྷྲེ་ཊ་ཐན་བྷག་དང་ནང་བཞིན་གོ་ལའི་གནམ་གཤིས་འགྱུར་ལྡོག་ཐད་རྒྱལ་ཁབ་ཁག་ཟུང་འབྲེལ་གྱི་ཚོགས་ཆུང་སྙན་ཐོའི་རྩོམ་སྒྲིག་མི་སྣ་གཙོ་བོ་ཙམ་དུ་མ་ཟད། ཕྱི་ལོ་2007ལོར་ནོ་བེལ་ཞི་བདེའི་གཟེངས་རྟགས་ཐོབ་མྱོང་མཁན་སྐུ་ཞབས་ཝི་ལི་ཡམ་མོ་མའོ་ལགས་དང་ནང་བཞིན། འཛམ་གླིང་བྱང་གི་སྣེ་མོའི་ཚན་རིག་པ་གྲགས་ཅན་ལྕམ་སྐུ་སུ་ཛན་ན་ཏཱ་ལི་བཅས་མི་སྣ་ཆེ་ཁག་བཞིས་དྲ་རྒྱའི་གླེང་སྟེགས་གཅིག་ཐོག་ལྷན་འཛོམས་གནང་སྟེ་བགྲོ་གླེང་མཛད་གཏན་འཁེལ་འདུག། གོ་ལའི་ཁོར་ཡུག་སྲུང་སྐྱོབ་ཀྱི་བགྲོ་གླེང་འདི་བཞིན་སེམས་དང་སྲོག་བསྟི་གནས་ཁང་ནས་གོ་སྒྲིག་ཞུ་རྒྱུ་རེད་འདུག། སྤྱིར་སྔ་ལོ་ཕྱི་ཟླ་5པའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ན་གཞོན་ཁོར་ཡུག་ལས་འགུལ་བ་གྷྲེ་ཊ་ཐན་བྷག་ལགས་ནས་གོ་ལའི་ཁོར་ཡུག་སྲུང་སྐྱོབ་ལ་དམིགས་ཏེ་གནམ་གཤིས་དཀའ་ངལ་སྐོར་རྒྱལ་སྤྱིའི་སྟེང་གོ་རྟོགས་ལས་འགུལ་རྒྱ་ཆེ་སྤེལ་བཞིན་པར་ཡི་རངས་བསྔགས་བརྗོད་མཛད་པ་མ་ཟད། ཁོང་མོའི་ལས་འགུལ་ལ་རྒྱབ་སྐྱོར་མཐའ་གཅིག་ཏུ་ཡོད་སྐོར་ཡང་བཀའ་སྩལ་གནང་ཡོད་པ་རེད། དཔལ་ལྡན་དགའ་ལྡན་ཕོ་བྲང་གི་གཞུང་འབྲེལ་བོད་ཡིག་དྲ་རྒྱ་དེ་སྔ་ཡོད་བཞིན་པ་དེ་ད་ཆ་མི་མང་ནས་སྟབས་བདེའི་སྒོ་ནས་གཟིགས་བདེ་བ་དང་དྲ་རྒྱའི་ཚན་པ་ཁག་ཡར་རྒྱས་བཏང་བ་སོགས་ལེགས་བཅོས་གང་ལེགས་གནང་འདུག། གཞི་རྩའི་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14པ་ཆེན་པོ་མཆོག་གི་མཚན་ཐོག་ད་ལྟ་བོད་ཡིག་དང་ཨིན་ཇི། ཧིན་དི། རྒྱ་སྐད། ཉི་ཧོང་། ཝེ་ཏི་ནམ། ཨི་ཊ་ལི། ཧྥ་རན་སི། ཨུ་རུ་སུ། སི་པེན་སོགས་སྐད་རིགས་འདྲ་མིན་12ཐོག་གཞུང་འབྲེལ་དྲ་རྒྱ་ཡོད་པ་མ་ཟད། ༸གོང་ས་མཆོག་གི་མཛད་འཕྲིན་ནམ་ཡིན་ལ་སྐད་རིགས་དེ་ལས་མང་བའི་ཐོག་ཐད་ཀར་གསུང་སྒྱུར་གྱི་མཐུན་འགྱུར་ཡང་བསྐྲུན་བཞིན་ཡོད་པ་རེད། ཕྱི་ཟླ་12པའི་ཚེས་10ཉིན་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཉིན་མོར་ཨ་རི་ནང་རྟེན་གཞི་བྱས་པའི་འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་ཤེས་བྱ་དང་གོ་རྟོགས་ཀྱི་ལས་གཞི་རྒྱ་ཆེ་སྤེལ་མཁན་Article3.orgཞེས་པའི་ཚོགས་པས་ལྷོ་ཨ་ཧྥེ་རི་ཀའི་ཡེ་ཤུ་ཆོས་དཔོན་སྐུ་ཞབས་ཇེས་མོན་ཊུ་ཊུ་མཆོག་ལ་འགྲོ་བ་མིའི་ཐོབ་ཐང་གི་གཟེངས་རྟགས་ཕུལ་བར། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་གིས་བོད་མིའི་སྒྲིག་འཛུགས་དང་བོད་མི་ཡོངས་ཀྱི་ཚབ་ཞུས་ཏེ་དགའ་བསུའི་འཚམས་འདྲི་གནང་ཡོད་པ་རེད། འཚམས་འཕྲིན་ནང་སྐུ་ཞབས་ཇེས་མོན་ཊུ་ཊུ་མཆོག་གིས་མི་རིགས་དབྱེ་འབྱེད་ལ་ངོ་རྒོལ་དང་གཞི་རིམ་དམ་བཅའ། དྲང་བདེན་དང་འཚེ་མེད་ཞི་བའི་ལམ་ལ་བརྟེན་ནས་འཛམ་གླིང་སྤྱི་དང་ལྷག་པར་དུ་བོད་མི་རྣམས་ལ་སེམས་འགུལ་གྱི་སྒྲོན་མེ་ཞིག་བསྐྲུན་ཡོད་པ་འཁོད་འདུག། གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་སྐུ་ཞབས་ཁོང་ནི་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛའ་གྲོགས་ཤིག་དང་། སྐུ་ཞབས་ཁོང་གིས་གཞི་རྩའི་འགྲོ་བ་མིའི་ཐོབ་ཐང་དང་མི་རིགས་འདྲ་མཉམ་ཐོག་རྒྱབ་སྐྱོར་གྱི་ལས་འགུལ་སྤེལ་བར་བོད་མིར་མཚོན་ན་བཀའ་དྲིན་ཆེན་པོ་ཡིན་པ་སོགས་འཁོད་འདུག། ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་སྐོཊ་པེ་རི་མཆོག་གིས་ཨ་རིའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་མཆོག་ལ་ཞུ་སྙན་ཞིག་ཕུལ་བ་བརྒྱུད། བོད་དང་བོད་མི་ཆེད་དུ་རྒྱབ་སྐྱོར་ཤུགས་ཆེ་ཙམ་གནང་དགོས་པའི་རེ་འདུན་ཤུགས་ཆེ་བཏོན་འདུག། ཨ་རིའི་སྲིད་འཛིན་ལས་ཐོག་སྐུ་ཞབས་ཊམ་མཆོག་གི་མཚན་ཐོག་ལ་ཕུལ་བའི་ཞུ་སྙན་དེའི་ནང་། སྲིད་འཛིན་ཊམ་མཆོག་གིས་རྒྱ་ནག་དམར་ཤོག་ཚོགས་པའི་གཡོ་སྒྱུ་ཅན་གྱི་བྱ་སྤྱོད་ངན་པ་རྣམས་ཐེར་འདོན་གནང་བར་བསྔགས་བརྗོད་དང་སྦྲགས། དེ་སྔ་ཕྱི་ལོ་1986ལོའི་Export Import Bankཁྲིམས་འཆར་དང་། ཕྱི་ལོ་1992དང་ཕྱི་ལོ་1993། 1994། 1995ལོའི་Foreign Relations Authorization Actདང་། ད་ག་ནང་བཞིན་2003ལོའི་གྲོས་ཚོགས་ནང་གཏན་འབེབས་གནང་བའི་གྲོས་ཆོད་བཅས་སོ་སོའི་ནང་བོད་དེ་བཞིན་དེ་སྔ་རང་བཙན་ཅན་གྱི་རྒྱལ་ཁབ་ཞིག་ལ་ངོས་འཛིན་གནང་ཡོད་པ་དང་། བོད་རྒྱ་གྲོས་མོལ་བསྐྱར་གསོ་དང་བཙན་བྱོལ་བོད་མིར་མཐུན་འགྱུར་སྦྱོར་སྤྲོད་སོགས་ཀྱི་ཁྲིམས་ཡིག་གཏན་འབེབས་གཞིར་བཟུང་། ཨ་རིའི་སྲིད་འཛིན་ལས་ཐོག་སྐུ་ཞབས་ཊམ་མཆོག་ནས་ཀྱང་བོད་དང་བོད་མིར་སྔར་ལྷག་རྒྱབ་སྐྱོར་གནང་རྒྱུའི་དུས་ལ་བབ་ཡོད་པ་འཁོད་འདུག། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཁ་སང་རེས་གཟའ་ལྷག་པའི་ཉིན་ཨ་རིའི་རྒྱལ་ས་ཝ་ཤིང་ཊོན་དུ་ཕེབས་འབྱོར་གྱིས་ས་གནས་སུ་གནད་ཡོད་མི་སྣ་ཁག་ཅིག་མཇལ་འཕྲད་གནང་སྟེ། བོད་དོན་སྲིད་བྱུས་དང་རྒྱབ་སྐྱོར་གྱི་ཁྲིམས་འཆར་Tibetan Policy and Support Act ཕྱི་ལོ་2019དེ་བཞིན་གཏན་འབེབས་ཡོང་ཆེད་དུ་ཞུ་གཏུག་གནང་རྒྱུ་རེད་འདུག། ང་དེ་ཡོང་དགོས་དོན་དེ་ད་ལན་ད་ལས་ཐོག་གཞུང་གི་གནད་ཡོད་མི་སྣ་འགའ་ཤས་ཤིག་མཇལ་ན་བསམ་པ་རེད། དེ་ནས་གཞུང་གསར་པ་གི་གནད་ཡོད་མི་སྣ་འགའ་ཤས་ལ་འབྲེལ་བ་ཞིག་ཐུག་ཐུབ་ན་བསམ་པ་དང་། གྲོས་ཚོགས་འཐུས་མི་གཅིག་གཉིས་འབྲེལ་བ་བྱེད་ཡ་ཐུབ་ན་བཅར་བསྡད་ཡོད། ད་གཙོ་ཆེ་ཤོས་དེ་ད་Tibetan Policy and Support Act བོད་ཀྱི་ཁྲིམས་འཆར་འདི་སྒང་ལ་ནི་འབད་བརྩོན་བྱེད་ག་སླེབས་བསྡད་ཡོད། ཨ་ནི་ད་ལན་ཨ་རི་ཡོངས་ནས་སྤྱི་མཐུན་ཚོགས་པ་ཚང་མས་ཀྱིས་ཨ་ནི་ཕྱག་བྲིས་ཕུལ་བྱས། ཨ་ནི་གྲོས་ཚོགས་འཐུས་མི་ལ་ཨ་ནི་འབྱོར་བྱས་འདི་གི་ཨ་ནི་གྲུབ་འབྲས་ཡག་པོ་ཞེ་དྲག་སྨིན་ཡོང་གི་འདུག། དེ་ནས་ད་ནིའུ་ཡོག་གི་སྤྱི་མཐུན་ཚོགས་པ་རེད། ཚོགས་པ་ཁག་གི་ཨ་ནི་འབྲེལ་ཡོད་གྲོས་ཚོགས་འཐུས་མི་འགའ་ཤས་ལ་ཞལ་པར་མང་པོ་ཅིག་ཕུལ་བཞག། འདི་གའི་གི་ཨ་ནི་གྲུབ་འབྲས་ཡག་པོ་ཞེ་དྲག་སྨིན་ཡོང་གི་འདུག། འདི་སོང་ཙང་ད་ལན་ད་བོད་སྒང་གི་ཁྲིམས་འཆར་འདི་འགྲོ་ཡག་གི་ཨ་ནི་རེ་བ་འདུག་ཞེས་ཞུ་ཡ་ཡིན། ད་ལྟ་ང་ཚོ་དེ་ཨ་ནི་གྲོས་ཚོགས་ཀྱི་ལས་བྱེད་དང་ཁོ་རང་ཚོ་འབྲེལ་བ་བྱས་དང་བྱེད་བཞིན་པ་ཡིན། དེ་སོང་ཙང་ད་ཡོང་རྒྱུ་ཉི་མ་གསུམ་འདི་ནང་ལ་རེ་བ་ཞུ་གི་ཡོད། གནས་ཚུལ་བཟང་པོ་དེ་འདྲ་བྱུང་བ་ཡིན་པ་ཡིན་ན་ཨ་ནི་གཏམ་བཟང་ཞུ་ཆོག་པ་བྱས། དེ་ཞིབ་ཕྲའི་ཨ་ནི་ག་འདྲས་ག་འདྲས་བྱུང་ཡོད་དེ་གའི་ཚང་མ་ཞུ་ཆོག་པ་བྱས་ཞུ་ཡ་ཡིན། བཀྲ་ཤིས་བདེ་ལེགས། ཁ་ཉིན་ཕྱི་ཚེས་15ཉིན་ཨུ་རུ་སུའི་ཕྱི་སྲིད་ལྷན་ཁང་གི་ཤེས་ཡོན་སྡེ་ཚན་དང་ཤར་ཕྱོགས་ཡེ་ཤུའི་ཆོས་ལུགས་སློབ་གཉེར་ཁང་སོགས་ཀྱི་གོ་སྒྲིག་འོག་དེང་སྐབས་འཛམ་གླིང་ནང་ཆོས་ལུགས་ཕན་ཚུན་གྲོས་མོལ། Dialogue of Religions in Modern World ཞེས་པའི་བརྗོད་གཞིའི་ཐོག་དྲ་རྒྱ་བརྒྱུད་ལྷན་ཚོགས་གནང་འདུག་པ་དང་། ཚོགས་འདུའི་ཐོག་ནང་པ་དང་ཡེ་ཤུ། ཁ་ཆེ། ཇིའུ་ཆོས་ལུགས་བཅས་ཀྱི་སྐུ་ཚབ་རྣམས་མཉམ་ཞུགས་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་རུ་སོག་སྐུ་ཚབ་དོན་གཅོད་ཏེ་ལོ་རིན་པོ་ཆེ་མཆོག་ཀྱང་ནང་པའི་སྐུ་ཚབ་ཏུ་མགྲོན་འབོད་ཀྱིས་དེང་དུས་ཀྱི་འཛམ་གླིང་ནང་རྒྱལ་སྤྱིའི་མཐུན་སྒྲིལ་ཞེས་པའི་བརྗོད་གཞིའི་ཐོག་གསུང་བཤད་གནང་འདུག། དེ་ཡང་ཏེ་ལོ་རིན་པོ་ཆེ་མཆོག་གིས་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་གསུང་བཤད་ཟབ་རྒྱས་གནང་འདུག། དེ་རིང་ཕྱི་ཚེས་17རེས་གཟའ་ཕུར་བུའི་ཉིན་བོད་མིའི་སྒྲིག་འཛུགས་ཀྱི་ཝུ་ཧན་ཏོག་དབྱིབས་གཉན་རིམས་ལས་དོན་ཚོགས་ཆུང་གི་གསར་འགོད་གསལ་བསྒྲགས་ཐེངས་38པ་སྤེལ་ཡོད་པ་རེད། སྐབས་དེར་ལས་དོན་ཚོགས་ཆུང་གི་གསར་འགོད་འབྲེལ་མཐུད་པ་སྨན་པ་ཚེ་རིང་མཚམས་གཅོད་ལགས་ཀྱིས་འདས་པའི་བདུན་ཕྲག་གཅིག་གི་ནང་ཚོགས་ཆུང་གི་གྲུབ་དོན་མདོར་བསྡུས་ངོ་སྤྲོད་དང་། ལྷག་པར་དུ་འདས་པའི་བདུན་ཕྲག་གཅིག་ནང་གི་བོད་མིའི་སྒྲིག་འཛུགས་ཀྱི་ཁྱབ་ཁོངས་སུ་གཏོགས་པའི་རྒྱ་བལ་འབྲུག་གསུམ་ནང་གི་བོད་མི་སྤྱི་ཚོགས་ཁྲོད་ཏོག་དབྱིབས་གཉན་རིམས་ཕོག་མཁན་མི་གྲངས་ཇི་ཙམ་བྱུང་ཡོད་པ་སོགས་ཀྱི་ནད་ཡམས་ཀྱི་གནས་སྟངས་སྐོར་ངོ་སྤྲོད་འདི་ལྟར་གནང་སོང་། ད་ལྟ་འདས་པའི་བདུན་ཕྲག་འདིའི་ནང་ལོགས་ལ་བོད་མིའི་སྤྱི་ཚོགས་ནང་ལ་ནད་གཞི་ཕོག་པ་གྲངས་ཀ་དེ་མི་45འདུག་ཆགས་བསྡད་ཀྱི་འདུག། ཞིབ་ཕྲ་དེ་ཀེལ་མེན་ཊའུན་ནས་མི་ལྔ། རྡ་རམ་ས་ལ་ནས་11། སྦེལ་ཀོབ་ནས་གཅིག། བདེ་སྐྱིད་གླིང་ནས་གསུམ། ལ་དྭགས་ཁུལ་ནས་གཉིས། མེའོ་ནས་18། ཤིམ་ལ་ནས་གཅིག། མཚོ་པདྨ་ནས་བཞི་བྱས། རྒྱ་གར་ནང་ལོགས་རེད་ཤག། ཚང་མ་དེ་རིང་གི་དེ་བསྡོམས་པའི་གི་མི་45འདུག་ཆགས་བསྡད་ཀྱི་འདུག། ད་མི་45དེའི་ནང་ལོགས་ནས་ཡ་སྐྱེས་པ་གྲངས་ཀ་དེ་མི་27དང་བུད་མེད་གྲངས་དེ་18ཆགས་བསྡད་ཀྱི་འདུག། དེ་ནས་དགུང་ན་མཐོ་ཤོས་དེ་ལོ་97དང་ཆུང་ཤོས་དེ་ད་ལོ་ད་རིང་དེ་ལ་ལོ་12འདུག་ཆགས་བསྡད་ཀྱི་འདུག་ཞུ་ཡ་ཡིན། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུས་པའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།